ད་པར་ཡ་དེ་དོས། ཕྲེན། ངའི་ཝའིཕ་དེ་ཧིལ་ལ་དེ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel, ཨ་མ་བསྟན་བཟང་vlog. ད་ཨ་མ་བསྟན་བཟང་ད་ལྟ་དེ་MTK་ཉི་མ་གཉིས་པ་དེ་ཡིན་རོ། ང་ཚོ་ཞོགས་ཇ་ཟ་ག་སླེབས་དུས་ཆོག་ཅིན་དང་ཅིན། ཨ་ནི་སབ་སི་ཀ་རའི་བར་ཚོ་དང་སབ་སི་ཀ་རའི་བར་སྟོན་འོང་ལོ། སུ་རེད་འདུག་བཀྲ་ཤིས་བདེ་ལེགས། ཨ་ནི་ཐུག་ལ་དགའ་བོ་ཞེ་དྲག་བྱུང་ནས། སུས་ལྟ་གི་རེད་ངས་ཅིག་བརྙན་ཐུང་། ངའི་ཝའིཕ་གིས་ཁྱེད་རང་བརྙན་ཐུང་དཔེ་མི་སྲིད་དགའ་བོ་བྱེད་ཀྱི་འདུག་ཅ་ལག་ག་ནས་ཡིན་པ། ང་སྨན་རྩིས་ཁང་ལས་ཞིག་ཡོད་པ། ཡག་པོ་ལབ་ཡི་དེ། ཨ་མ། ཨ་ནི་ཚང་མ་ཨ་ནི་ཁྱེད་རང་ལ་སཔོར་ཊི་བྱེད་རོགས་བྱེད་ཅིག་ཨ་མ་བསྟན་བཟང་། ཞུ་ཡ་ཡོད། ཨོ་ལགས་སོ། སབ་སི་ཀ་རའི་བར་ཐུག་ར་སྐྱིད་པོ་ར་ཞིག་འདུག་ཡ། རེད་རེད། ཨ་མ་བསྟན་བཟང་ཞིག་ལྟ་གི་རེད་ལ་སྙིང་རྗེ། ངས་ལབ་ཡིན་པ་དངོས་གནས་ཀྱི་བི་ཌིའོ་ནང་མཐོང་རྒྱུ་དང་མི་མངོན་སུམ་གྱི་གཅིག་པ་རེད་དེ་ལ་གཅིག་པ་གཅིག་རྐྱང་རེད་ཤག་ལ་མིའི་བཤད་སྟངས་དང་ཚང་མ་གཅིག་པ་གཅིག་རྐྱང་། འདི་འདྲ་ཡིན་པ་རེད་ཡ། ད་པར་ཡ་དེ་དོས། ཕྲེན། ངའི་ཝའིཕ་དེ་ཧིལ་ལ་དེ་ཡ། ད་ཆོག་ཅིན་ང་ཚོ་གཉིས་ཞོགས་ཇ། ད་དེ་རིང་དེ། སྒེར་རྒྱབ་ལོགས་ནས་སླེབས་བྱས་དེ། ཅོ་ཅོ་གདོང་པ་བསྟན་ད། ཨོ་ད་དེ་ཅོ་ཅོ་རྩ་ལ་ཁ་ལག་ཟ་དེ་ད། དེ་རིང་ཞོགས་ཇ་དེ། དང་པོ་MT་དགོན་པ་འགྲམ་ལ་ཟ་ཡི་དེ་རིང་དེ་ལས། ལས་ཞིམ་པོ་འདུག་ད་ཏི་ཏི་ག་ཅི་བར་ཕ་རྒྱུ་ཡུ་ཡུ། ད་ཕ་ཆུ་འཇོལ་རྒྱུ། ཡ་ལགས་སོ། ད་གཉིད་འགྲོ་གི་ཡོད་ད་ལོ། བསྟན་འཛིན་སྨ་སེ་ལོན་ལ། རྣམ་པ་ཞིག་སྟོན་ག་འགྲོ་ན་མ་ཤེས། ར། ཆུ་རྒྱག་པ་དང་བཟང་གོ། གྲོགས་ང་ལ་ཧབ་ས་དེ་ད་གྲོགས་རེད་འདུག་ད་ད་གྲོགས། ད་ད་བསྟན་སྨ། བསྟན་སྨ། ཧེ་ལོ། བཀྲ་ཤིས་བདེ་ལེགས། ནི་མ་ཟད་ཨ་ཅག་ཕྱིར་རྒྱ་དང་ཤི་ལ་སྟ། ཞེ་དང་ན་ཁ་ཅིར། གྲོགས་ང་ལ་ཧབ་ཨ་མ་གི་ཀོ་ཧལ་དི་ཞུ་ཟེར་ཟེར་དུ་བྱིའུ་འདི་ལྟ་དུ། ག་རེ་ཟེར་བ་དེ་ད་མ་ལག་པ་ཅང་། ཨ་མ་སེའུ་སེ་ཀྱང་། ད་ང་ཚོ་ད་རེས་ཨ་མ་དང་ང་གཉིས་གོ་ཁྲུ་ག་འདི། མོ་ག་དུས་ཆུ་དང་དུ་སི་རེད། ད་ངས་ཕོན་བཏང་ཡིན་བཏང་ཡིན་དང་སྐྱ་མོ། ཨ་ལེ། མོ་འདི་ཆུ་སོང་། ཆོག་ཅིན། གོ་ཁྲུ་ད་གོ། དེ་མ་ད། ཡ་ཁྲི་ལ་ཁྱོ་ཆེ། ཨ་ཟ་ད་ཁྱི་ཚ་ཡི་ཡོ། ད་ཚོ་ཌྲའི་བྱས་ཡིན་པ་ད་ད། ད་ང་དྲན་ལ་ཡོ། སྐམ་པོ་ཀ་གེར་བྱས་ན་ནི་ཁྱེད་ཚོ་ལ་བསྟན་འོང་། ཨ་མ་དེ་ས་ལུག་ཅན་ཆེ་བོ་ལ་དེ་ས་སབ་སི་ཀ་རའི་བར་ཁྱེད་ཚོ་དོན་དག་ལ་2025་ནས་དེ་ད་ཨ་མ་དེ་ས་ལུག་ཅན་ཆེ་གི་ད་अभी देखते हैं क्या करेंगे ना। कल इसका परब फुल मजेदार है। एक्चुअली में हाथ रखते हैं, मेरे को नींद आ रहा है। अभी अभी उठ के आया था हम लोग। ब्रेकफास्ट अभी अभी खाया, तो ऐसे। वो भी मसाज भी होता है। हाँ, तो तब तो पूरा ब्लैक हो जाता होगा। लड़का लोग भी होते हैं यहाँ पर। वो तो लड़का वो भैया करता है ना। हम लोग ही करते हैं। हमारे सोच, एक होता है ना, सोच के ऊपर। हाँ। कोई तो उठता नहीं होगा अगर लेके। नहीं, जैसे ऐसे आते फिर लेके आते हैं ना, तो दोनों को साथ में होता है, सिंगल में कोई आता है तो नहीं करते हैं। अच्छा, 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 वही ना, हाँ। अगर पत्नी के साथ में कोई बॉय आया है, उनको भी करना है तो साथ में कर लेते हैं। अच्छा, सिंगल को? सिंगल में आएंगे ना तो नहीं करते। तो मसाज करेंगे तो कल पेडिक्योर वगैरह, पेडिक्योर, अच्छा, लड़का का यूनिसेक्स। फेशियल, हाँ, ये सब होगा, फुट मसाज, सारा होता है, ये सब होगा। बस कटिंग छोड़ के और बॉडी मसाज छोड़ के सब होता है यहाँ पे। नॉर्मल बहुत है। ये मत डालिए। ད་འདི་ལ་ཟེར་ལ་ཧན་ཚ་རེད། ཡོ་བྱུང་ཟེར། तुम्हारे सामने ये मैंने रात को लिए थे, मेरे पास 50 रुपए पड़े थे। Simple blow dry བྱས་ཡོད། परसों रात को, शनिवार को ले लिए थे मैंने। आज तुम अकेले नहीं थी, तो मैंने जब ही ले लिए थे इन भैया से, क्या तो मैंने 50 रुपए के दो जोड़े ले लिए थे। मतलब मेरे पास भी नहीं है इस टाइम, मेरे पास पूरा, मुझे लगा आप वही काम करोगे। ཅི་རེད། ཁོ་ཚོ་ཁྱེད་ཀྱི་ངན་ལུགས་ཁ་ཡོད་གི། मेरा इतना बाल लंबा था ना, ऐसे तक नहीं काट दिया मैंने। ཁྱེད་ལ་ཌྲའི་བྱས་ལ་སྟོན་འོང་ལོ། བཱའི། ཏ་ཏ། वो है ना, मेरे को ऐसा बाल अच्छा लगता है बस। हाँ, अम्मा, ऐसा बाल पहली बार आया होगा, है ना? दीदी, मेरा बाल देखो। तेरा बाल तो अच्छा है, पतला तो ठीक है। मेरा ऐसा बाल पहली बार आया होगा ना, है ना? फर्स्ट टाइम ऐसा आता है, ऐसा आता है। འོ་ད་ཨ་མ་བསྟན་ཚང་སླེབས་སོང་ཡ། དེ་འདི་བཟོས་ཏེ་བཞག། अब अच्छा तो नहीं लग रहा ना, थोड़ा हो जाए। ཡ་ད་ལོག་མི་འདུག་ལོག་འགྲོ་སོང་ད་དེ། སླེབས་སོང་སྐར་མ་10་15་ནས་ལོག་སླེབས། ད་དེ། ཇི་ལྟར་ལ་གུ་གུ་གུ་ལ་དེ་ནས་ད། བྷི་རེག་ཕ་སི་ཟ་ནས། ཞོགས་ཇ་ཞོགས་ཇ་ཟ་ནས་ཡིན། མཛེས་མ་བཟོས་འདུག་གས། ཁྱེད་རང་གིས་སྐད་བཤད་སྟངས་ཡག་པོ་འདུག་རྗེས་ཁ་སང་པོ་འདུག་ང་རང་ཡང་ཁ་སང་པོ་ཡོད་ལ། གདོང་པ་ཆེ་སོང་། དེ་ག་འཇམ་ན་ལ་ཨ་བུ་ཀ་མ་ཐུག་ཟེར་ཨ་བུ་ཀ་མ་ལས། ཀ་མ་ད་ང་ཚོ་མི་ཆེ་ང་ཚོ་མི་སའི་ཡུ་ཊུབ་པར་ལ་ཡ། ཡུ་ཊུབ་པར་གཅིག་པ་གཅིག་པ་བཟང་པོ། ཡ་ད་ང་ཚོ་བུ་མོ་ཨ་གཉིས་ཁ་ལག་ཟ་འགྲོ་ར། ད་མོག་མོག་ཟ་བ་ལས་རེད་སི་པེ་ཤལ། ད་ང་ཚོ་གཉིས་ར། མོག་མོག་ཟ་ས་སི་པེ་ཤལ་ཅིག་ཡོད། མོག་མོག་གཅིག་པུ་བཙོང་གི་ཡོད། དེར་མོག་མོག་པླེ་ཊི་གཅིག་ཟ་ཡིན་པ། ང་ཚོ་ཞོགས་ཇ་ཟ་ས་ཟ་ར་ཚོ་གཉིས། ད་ང་ཚོ་སང་ཉིན་དངོས་གྲུབ་ལ་ནི་ཆུ་ཚོད་2་པ་བཅས་ལ་གུང་སེང་རེད། ནི་ང་ཚོ་ཡང་གོ་འགྲོ་འདུག་སྟོན་དེ་བྱེད་ར། སྐྱོ་ཆུང་ཚེ་ཟ་ལོན་བུ་བསྐྲུན། མ་ས་ཞབས་ཁ་ཡིན། མི་ཤི་མ་ཤི་མི་ཤི་མ་ཤི། ཡ་ཤི་མ་ཤི་ག་ག། ཡ་ད་ང་ཚོ་དེ་ས་རོ་ཇི་ནི་ལ་འགྲོ་ཡི་རོ། ཨ་ནི་ས་རོ་ཇི་ནི་ནས་ག་རེ་ག་རེ་ཉོ་འདུག་སྟོན་སྟོན་བྱུང་ར། ལགས་སོ། ཡ་ད་ང་ཚོ་དེ་རུ་ཤ་ན་ཞོན་ཡིན་ད། ཡ་སངས་རྒྱས་དངོས་གྲུབ་ད་ངས་སྐྲ་ཤང་ཤང་དེ་ཁྱེད་རང་དགོངས་པ་མཁྱེན་ད། ང་ཚོ་ད་ལྟ་ད་ཨོ་རུ་ཤ་ན་འགྲོ་དེ་ཡ། That's so fun. ད་ང་ཚོ་བི་དྷན་ས་བྷ་སླེབས་སོང་། ཨོ་བོད་པ་ཚང་། Tibetan fast food སྒོ་ཕྱེ་སྟེ། ཡོ་ཉི་སྟོན་བ་ལ་ཕ་སི་ཕུཌ་སྒོ་ཕྱེ་སྟེ། ཡ་འགྲོ་ཤོག་ཡ་ད་འཛུལ། དེ། ད་མེ་ཊོ་སྒུག་བསྡད་ཡོད། མི་ད་དཀོན་མཆོག་གསུམ། ཡ་ཨ་ནི་ཕ་གི་ལ་ང་ཚོ་ས་རོ་ཇི་ནི་ལ་སླེབས་དུས་ཙམ་པ་ལ་རྒྱ་གར་ཕོ་གསར་གཉིས་འདུག་ར། ད་དེང་སང་འདི་འདྲའི་མང་པོ་འདུག་དང་པོ་ཡི་སི་པི་ལ་ཡི་འདི་འདྲའི་འགྲོ་འཁྲབ་སྟེ་ཤི། དེ་ཕོ་གསར་གཉིས་འདུག་གཞས་དཔེ་ཡག་པོ་འཁྲབ་འདུག་ཨ་ནི་ངས་བི་ཌིའོ་དེ་བཟོས་ཡིན་པ། ཨ་ནི་ཁོ་རང་གི་ཨིན་སི་ཊ་གྷ་རམ་དང་དེ་ཚོ་ལ་ནི་ཁྱེད་རང་ཚོས་ཕོ་ལོ་བྱེད་རོགས་བྱེད། གལ་སྲིད་སོ་སོ་བྱེད་འདོད་ཡོད་ན་ལོ། ཨ་ནི་ངས་འདུག་སེ་སྟོན་བཞག་ཡོད། ཨ་ནི་ཁོ་ཚོ་ལ། ས་རོ་ཇི་ནི་མར་ཀེཊ་སླེབས་སོང་། ས་རོ་ཇི་ནི། ད་སང་ཡིན་ངོ་སྤྲོད་ཆོག་མཆན་ཡག་པོ་ཟིན་མ་ཞིག་ལ་ད། གང་མ་འཚང་ཁ་ཞུ་འདུག་ག་ཟེར་རེད། འོ་འཚང་ཁ་ཞིག་དེ། འཚང་ཁ་འཚང་ཁ་འཚང་ཁ་དེ། ད་ས་རོ་ཇི་ནི་ནང་ག་སླེབས། ས་རོ་ཇི་ནི་འགྲོ། ཨོ་ཧོ་ད་ད། ད་ཁང་པ་འཛུལ་ས་འགྲོ་ཅག་འདིར། Ching chong ping. Good. Good, good. Vlogs को। बनाउनुहुन्छ तपाईँले? तपाईँलाई हिन्दी आउँदैन, हिन्दी आउँदैन। चाइनिज न, टिबेटन, टिबेटन। ཡ་སངས་རྒྱས་དངོས་གྲུབ་ཡིན་ད་ཡ། Once more. ཡ་ད་སྐར་མ་གཅིག་སྐར་མ་གཅིག་ཡིན་ད། སྐར་མ་གཅིག་སངས་རྒྱས་དངོས་གྲུབ་ཡིན་ད་ཡིན་ད། 사랑해요. ཧང་གོ་ཉོ་ས་བྱོས་ཨ་དེ། ས་རོ་ཇི་ནི་འདི་ཕ་ར་འཛུལ་ས་དེ། ཧང་གོ་ཡག་པོ་འདི་རེད་ཚང་མ་ཡང་། ཨ། Last number lead. ལེ་ཐར་སྐོར་ལྟ་ཡ་ཡིན་ཏེ་ལྟ་སྐོར་ལྟ་དེ་དེ་ཚ་ཀོ་རེན་པུ་རེན་ཏེ་རྒྱབ་སྟོན་དང་རྒྱབ་སྐོར་རྒྱ་དང་། ད་ཕ་རྒྱབ་ལོགས་སྟོན། འཚང་ཁ་ཞིག་འདུག་འཚང་ཁ་ཞིག་འདུག་ར། ང་ནི་སྒོར་མོ་50་གི་ཊི་ཤར་གཅིག་ཉོས་ཡོད་ར། ཆོག་མཆན་སྣ་གཉིས་ཉོས་ར། སའི་དངོས་གྲུབ་སྣ་གཉིས་ཉོས་རེད། ལེ་ཐར་སྐོར་དང་ཡང་ཇ་ཀེཊ་གཅིག་ཉོས་རེད། བབ་རེད། དེ་འདྲའི་འཚང་ཁ་ད་རེད། ད་ཉོས་པའི་ཅ་ལག་ར་ཁོ་ཡ་ཚབ་ར་ཁོ་མ་ཤོར་བསམ་ཞེར་ཆ། ད་ང་ཚོ་ད་ལྟ་གང་འགྲོ་རེད། སི་ཊི་ཝོག་ད་ང་ཚོ་སི་ཊི་ཝོག་ལ་འགྲོ་ཡ་ཡིན། ये है दिल्ली, दिल्ली है दिल्ली। इतना भीड़ है। चौकी का। चौकी चलते रहने था। Few moments later. City Walk, City Walk ད་ཉོས་ཡོད་མ་རེད་ད་ད་སྟེ་ང་ཚོ། My favorite chappals. མོ་ལ་སི་ཊི་ཝོག་ལ་འཆམ་འཆམ་སླེབས་ད། ཉོས་ཡོད་མ་རེད་ད་འཆམ་འཆམ། མིག་མཛེས་པོ་ལྟ་ག་སླེབས་རང་ཚོ་ག་རེ་ག་རེ་འདུག་ལྟ་ག་སླེབས་ད། སྙིང་རྗེ་མོ་འདི་བཟོས་ཤིག་སྟེ། ཀིའུ་དང་ཨེ་འདྲ་འགྲོ་ན་ཡང་། ཡུ་ནི་ཀློ་ཅིག་ལྟ་འགྲོ་ར། སྙིང་རྗེ་མོ་ག་འདྲ་ལྟ་འདུག་དེ་ད་དེ་ངའི་སེཊ་རེད་ཤག་ད་ཡུ་ནི་ཀློ་ཅིག་སྒོར་མོ་4000། Oh my god. མཆི་མ་མིག་རྒྱུ་དང་འདྲ་ཤག་འདི་ཁོ་རང་ལ་སྒོར་མོ་3000་རེད་ཤག་འདི་ཁོ་རང་ལ་སྒོར་མོ་3000། ད། ནེ། ད་པེ་ར་ཤུཊ། པེ་ར་ཤུཊ། ཝའོ་ད། པེ་ར་ཤུཊ། ང་ཚོ་H&M འཚོལ་བསྡད་ཡོད་ད་ར་རྙེད་མི་འདུག་རྐང་པ་ཧོར་ན་སྟ། ད་ང་ཚོ་H&M གཞི་ནས་རྙེད་ས། རྙེད་སོང་། ཨོ་ཁེ། ཨ་མ་གོས་ཐུང་གཉིས་ཉོས་ར། H&M ནས་གོས་ཐུང་གཉིས་ཉོས། པ་ལ་ཛ་ལ་ད་ང་ཚོ་ངག་དབང་གི། ཨོ་སོ་རི་སོ་རི། ངག་དབང་ག་ཅི་དེ་ལ་རྒྱ་ཁ་ལག་ཟ་འགྲོ་ཡི་དེ། Indian and Tibetan དེ་third floor རེད་འདུག་ད། ཨན་ཊེད་དཀོན་མཆོག་གི་སེ་ལུན་གྱི་ཁོག་ཏུ། ཚ་རང་ཀེ་ཧྥེ་དང་ཊེད་ག་ཅི་fourth རེད་དོ། ང་ཚོ་third ལ་འགྲོ་ཡ་ཡིན། ཡ་ད་ང་ཚོ་ངག་དབང་ག་ཅི་དེ་ལ་ནི་ཁ་ལག་ཟ་འགྲོ། ཆོག་ཅིང་ཁ་ལག་ཟ་བ་ཊར་ནཱན་ད་རྒྱ་ཁ་ལག་ཟ་ཡི་ར་ཟ། ཁ་ཤས་ཁ་ཤས་ད་ཁ་ཤས་ཁ་ཤས་ད། དེ་ནི་ཇི་ལྟར་མོར་ད། ཇི་ལྟར་མོར་ད། མ་ཇི་ལྟར་བ། མ་ཇི་ལྟར། སྐྲ་ལེགས་པོ་འདུག་ཁྱེད་རང་ཚ་འདྲ་དེ། ད་དེ། ཁྱེད་སྙིང་རྗེ་མོ་ཞིག་ང་ཚོ་གཅིག་པ་ཡིན་ཟེར་སྐྲ། ཟ་ཁང་ལ་སླེབས་ཡོད་ང་ཚོ། ཁ་ལག་ཨོ་ཌར་སྤྲད་ཡོད་པ་ད་དེ་ཕྱི་ལོགས་དེ་ལྟ་དེ་ཡོད། ཨ་མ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 ་སྐད་ཆ་སྐད་ཆ། ཁ་ལག་མངགས་ཤག་ར། ཁ་ལག་མངགས་ཤག་ཡོད་ད་ཁ་ལག་ལ་ན་ར། བ་ཊར་ནཱན་མངགས་ཡོད་ར་མོ་རྒྱ་ཁ་ལག་ཟ་ཡ་དྲུག་འདུག་མོ་དེ་རིང་ག་རེ་བྱེད་ར་འུ། རྒྱ་བ་གི་མེ་ཊྲོ་ནང་ཤར་ཤར་མ་ཡུ་མ་ཡུ་མ་འཛུལ་བ་བྱེད་ར། མེ་ཊྲོ་སྒོ་ཕྱེ་དང་མ་འཛུལ་དེ་ནས་མ་ང་ཚོ་འཛུལ་ས་དེ་ནས་མ་འཛུལ་འཛུལ་ཕ་སྒང་དེ་ནས་འཛུལ་བ་འགྲོ་ས། ཕ་ཡུལ་ནས་སྒོ་བརྒྱབ་ནས་ཨ་མ་ལ་ང་ལས་ཟེར་ས་ལ། ངོ་ངོ་སྤྲོད་ཅིག་སྐད་སུམ་ཅུ་སོང་ངོ་ལ་ཅིག་དཔེ་ས་རང་ང་རེད་ཤི་རྒྱ་བ་ད་ང་ད་ང་། མེ་པོ་ཧོར་ཆ་ཚར་འདུག་རྒྱ་བ། ཨ་ལམ་སེ་ས་ཡོང་འགྲོ་ག་ལ་ཟེར་ཨ་མ་ལ་གལ་མ་རེད་ས། མོ་ལ་ཕོན་བཏང་ལ་མོ་ལྟ་བ་ཡར་མོ་ལག་པ་ཕོན་ཡོད་ལ་ཕོན་བཏང་ནས་ནེག་སི་ཊི་སི་ཊེ་ཤན་ཨ་མ་བབས་གོ། མ་བབས་ལ་བ་ལ་ས་ཨ་ཕོན་བཏང་ཡིན་པ། ལམ་སང་མོ་རང་ཕོན་ལས་ས་ཨ་མ་ལ་ས། ནེག་སི་ཊི་སི་ཊེ་ཤན་ལ་བབས་ལ་ས་ཡ་ཡ་ང་བབས་གོ་ཁྱེད་རང་བབས་བ་ལ་ས། ཨ་མ་ང་ལ་རྔམ་འདྲ་གོར་སྐྱེལ་བྱ་རྒྱ་བ་ཁྱེད། བྱས་ད་བུ་མོ་ནི་ད་ང་མ་ད་བྱས་མེད་ལ་ས་ཡིན། ང་ཆེ་ཨ་ལ་ཡ་འདི་འདྲའི་ཀུན་ཏུ་སུམ། ཕོན་མེད་ཨ་ཆེ་ནི་དཔེ་ས་ར་བུ་ཚབ་ནས་འདི་ག་ལ་ད་གི་ན་ང་ཚོ་ཞོགས་པ་ར་འདི་ནས་མེ་ཊྲོ་ན་འགྲོ་དུས་ལ་རེད། གལ་སྲིད་ལས་ཀ་བྱེད་ན་གལ་ཡོད་མ་རེད། ནེག་སི་ཊི་སི་ཊེ་ཤན་ལ་བབས་ཡོད་རེད། ཨེ་འདྲས་ཨེ་འདྲས་སྐད་ཆ་ཤིག་ཤིག་འགྲོ་རེད་མོ། འོ་དེ་ཀླད་པ་ལ་བསྡད་དང་སྐད་ཆ། མོས་ད་ཡིན་ལ་གལ་སྲིད་ང་ཚོ་ཞོགས་ཀས་སྐད་ཆ་འདི་བྱུང་མེད་ན་ལ་ས། ང་ད་ཡུལ་ཞེ་སར་ས། བྱས་ན་ཚ་ལ་བབས་རེད། མེ་ཊྲོ་ན་འགྲོ་དུས་མ་འོངས་པ་སྤུན་ལན་འདྲེ་ལའོ་འདུག་ད། མཚམས་མཚམས་ནས་སྒོ་རུ་ཐེབས་སོང་ན་ཞེད་སྣང་མ་བྱེད། ནེག་སི་ཊི་སི་ཊེ་ཤན་ལ་བབས་པ་ལ་ལབ་དགོས་ད་ཡོད་ཞེད་སྣང་ཚོ་ཞིག་བབས་ཡོད་ཞེད་ས་དེ་ནི་མོ་ཡོད་ཞེད་སྣང་བཅོས་སོང་ག་འདྲ་བྱས་སོང་མོ་ག་འདྲ་བྱས་སོང་ཡ་ལ་དེ་མོ་ད་ཡོད་སྒོ་རྒྱག་དུས་ག་འདྲ་བྱས་སོང་ཨ་མ་ལ་ཞེད་སྣང་ཞིག་བྱས་ཞེད་སྣང་བྱས་ཞེད་དེ་ཞེད་ང་ད་ང་སྤྲོ་བོར་སྐྱེས་སོང་སྙིང་ཁ་ལ་ལུས་འགྲོ་ཞིག་ཟེར་བ་ཞེད་ཟ་ང་ད་ལྟ་སྟོང་པ་སྟོང་རྐྱང་ཞེ་འཇམ་ཏིང་ངེ་ཞེ་མི་བྱེད་ལི་གི་གི་ར་ཧང་མ་སོང་། ང་ཚོ་གཅིག་པུར་བཞག་ནི་སྐྱིད་པོ་བྱས་མི་འདུག་ར། ལག་པ་བཀྲུ་ག་འགྲོ་བསམ་ས་ཆུ་ཆེ་བཞག་ལ་ཨེམ་ཊི་ཆེ་ག་ས་ལག་པ་བཀྲུས་མི་འདུག་ད་ལྟ་ཏིས་ཆུ་ལོག་དང་དང་སྟེ་དེ་ཡོད་ཆུ་ལོག་གི་ཨ་མ་མ་མ་དེ་རིང་ཨ་མ་མ་ག་རེ་དེ་རིང་ད་ད་ཟླ་བ་རེ་ད་ར་གང་ཞིག་སང་ཉིན་འུ་ལུ་ཅི་ད་ཧང་སང་ཞིག་ས་རོ་ཞིག་ནས་ལ་འཚང་ཁ་ལ་འཚང་ཁ་ལ་མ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 ། ང་ལ་ཊི་ཤར་རྐང་གཅིག་ཡོད། ཕྱོགས་སྒྲིག་རྐང་གཉིས་ཡོད་ར། ཁོ་གཉིས་འགྲོ་བཞིན་ཡོད་ཟེར། ཚ་བའི་རྐང་པ་མཐིལ་གང་ས་ཟུག་རྒྱག་ཡོད་ཅོ། ཨ་ནི་ཊ་ཕིག་ལ་འཇམ་ཆ་ནི་ཨ་མ་མ་མ། འོད་ཞེ་ན་ཚོགས་དེ་ཡོད་ཁོ་གཉིས་གསུམ། སང་ཉིན་ང་ཊྲེན་དེ་ར་མགྱོགས་པོ་མགྱོགས་པོ་ཆུ་ཚོད་3་4་སྔོན་ལ་མ་འགྲོ་ན་ད་ང་དངོས་གནས་ཁོ་ར་ཊྲེན་རྗེས་ཟིན་མེད་ཁོ་ར་མར་འདུག་དེ་འོད་ཞེ་ན་ཚོགས་ཊ་ཕིག་ཁར་གྱི་འདུག་ད། བ་པེ་ཨོ་ཡང་ན་མེ་ཊྲོ་ཡག་པོ་འགྲོ་སྟངས་ཤིག་ཁོ་མ་ར་ཨོ་ཊོ་ན་འགྲོ་ཨ་ཅི། སའི་ཨོ་ཊོ་བའི་ཞེ་དྲག་འགོ་ཚུགས་ཡོད་ད་ཨོ་ཊོ་ན་འགྲོ། ཨོ་ཊོ་ཊ་ཕིག་འཇམ་ཆ་ཡོད་ཅོ་བ་པེ་བ་པེ། ཧན་དུར་མྱངས་སུ་ཡང་ཚོ་ད་དེ་རིང་ད་གྲོགས་པོ་ཤི་མ་ཤི་གཏོང་ཞིག་ར། ད་ཁ་ལག་ཅིག་ཟ། ཨ་ནི་རུམ་ལ་འགྲོ། རྐང་པ་ལག་པ་འཁྲུད། ཨ་ནི་ཉལ་བསྡད་པ། ཐང་གོ་ར་ཆེ་ཤ་ཨ་ནི་བི་ཌིའོ་ཏི་སི་ཨེ་ཌི་ཊིང་བྱེད་དགོས་ནས་ཕྱིན། ཨ་ངས་སྐྲ་དེ་ད་ཊེམ་པོ་རེ་རི་བཟོས་སྐྱོར་ལོ། པར་མ་ནེན་ཊི་མ་རེད། ཊེམ་པོ་རེ་རི་ད་བཟོས་པ། མགོ་འཁྲུད་བྱེད་ར། མགོ་འཁྲུད་ད་ལོ་མང་པོ་རྗེས་ལ་སེ་ལུན་ལ་མགོ་འཁྲུད་ང་། མགོ་འཁྲུད་ཨ་ནི་སྐྲ་ཤང་ཤང་ད་ད་བཟོས་པ་བྱོ་ས་བཟོས་ཤིང་། ང་ལེན་པོ་དེ་ང་ལ་ཀ་མེན་ལ་ལྷག་ནོ། སྐྲ་འདི་ངེད་ལ་འདི་གོ་སིང་པོ་ར་ཡོད་ན་ད་འདི་གོ་སིང་ངེད་གཏུབ་ཚར་བ་མ། ད་གཏུབ་ནས་འདྲེ་འགྲོ། ད་ཡང་ཁ་ལག་ཟ་ཡི་ར་སྟོན་གོ། ད་ང་ཚོ་ཁ་ལག་སླེབས་སོང་། དེ། ད་དེ་ཁ་ལག་སླེབས་ལོང་མི་འདུག་ར། བི་ཌིའོ་རྒྱག་ལོང་མི་འདུག་ཟ་ཟ་སྟེ། གྲོད་ཁོག་ལྟོགས་དང་མ་ལྟོགས་ཤི་མ་ཤི། ཞིམ་པོ་དེ། ཞིམ་པོ་བྱས་སོང་། ཞིམ་པོ་ཟེར་ཏེ་རྒྱ་གར་ཁ་ལག་ཞིམ་པོ་འདུག་ལགས། ད་དེ་ང་ཚོ་དེ་ཁ་ལག་ཟ་ལེན་པ། མཆོག་སྦྱིན་གྱི་ཕེ་ཝ་རིཊ་བ་ཊར་ནཱན། ད་གྲོད་ཁོག་ཤི་མ་ཤི་ལྟོགས། ང་ཚོ་ཊ་ཕིག་གི་ལ་ཁ་རུམ་མེ་ཊྲོ་ནང་བརླག་མཆོག་སྦྱིན་ལ་ར་ང་ཚོ་ལ་ཡོད་མ་རེད། ང་ཚོ་ལ་ཡོད་མ་རེད། ཁོ་མོ་ལ་ར། ད་ཨ་མ་དེང་སང་ཀེ་ར་འདུག་ལས་དེ། ད་ང་བི་ཌིའོ་རྒྱག་དེ་ར་ཟས་ར་ས་མར་ད། ཅི་ཀིན་རྒྱག་དམ་ན། ཅི་ཀིན། ཅི་ཀིན་ད་ང་ཞེ་དྲག་དགོས་མི་འདུག་ཡ། ཅི་ཀིན་འདི་འདི་ལེམ་སྐམ་པོ་འདི། ཨེ་ས་བ་གཅིག་བཏང་བ་ལ། ཡང་ལ་དོང་ནས་ཞིམ་པོ་འདུག་ད། ས་བ་ཁོ་ཚོ་ཞིམ་པོ་འདུག་ལ་མི་མང་པོ་གི་ལ་སོ་ཡ་ལེན་པ་དེ་རེད། ཀུན་སློང་ཞིམ་པོ་འདུག་ང་མ་སྤྲད་སོང་རེད། ཞིམ་པོ་ཞིམ་པོ་ར། ཨ་མ་ཀུན་སློང་ཞིམ་པོ་ཞིམ། ད་ཁ་ལག་ཞིམ་པོ་དཔེ་བྱུང་སོང་། ཨ་མ་མ་མ། ཆུ་ཚོད་ད་ད་11་ཟིན་སོང་། ད་དགོང་དག་ཆུ་ཚོད་ག་ཚོད་ཞིག་ད། It's almost like 10་དང་54། 10་དང་སྐར་མ་54་ལྟ་བ། ཨོ་མོ་ལྡི་ལི་ལ་ད་ཆུ་ཚོད་འདི་ག་ས་ཡི་གོམ་འདུག་ང་ཚོ་མཉམ་དུ་མཉམ་དུ་ཁྱི་དེ་སྐྱིད་པོ་བཏང་ར། བཱའི་བཱའི་ལ་རོ་ཀི་རོ་པི་ཡིན་ཆེ། ཡ་དེ་ཆག་ཆིན། ཁྱི་ལ་དགའ་ཁྲལ་མོ་ཁྱི་ལ་ད། སྤང་གི་སྤང་གི་ལ་ཁ་ཅིག་མོ། ད་ང་ཚོ་ཚུར་སླེབས་དུས་ཨེམ་ཊི་ཕྱེད་ཀ་ལྷག་སྒོ་རྒྱག་ཚར་ཤག་ད། དེ་ཚོང་རྒྱག་མཁན་ཅ་ལག་བཙོང་མཁན་དེ་ཚོ་ད་སྒོ་རྒྱག་ཚར་ཤག་དཔེ་ཕྱི་པོ་ཆགས་སོང་། ང་ཚོ་མགྲོན་ཁང་ལ་ལོག་འགྲོ་གི་ཡོད། ཡ་ད་མགྲོན་ཁང་ལ་སླེབས་སོང་། ཚང་མ་འཇམ་ཐིང་ངེ་ཉལ་ཚར་ཤག་